རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། དེ་རིང་བོད་རྒྱལ་ལོ་2147 བོད་ཟླ་དྲུག་པའི་ཚེས་22དང་ཕྱི་ལོ་2020ལོ་གི་ཕྱི་ཟླ་8པའི་ཚེས་10གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་11པའི་ནང་ལ་གོང་ས་མཆོག་གིས་རྒྱུན་རིང་ཐུགས་འབྲེལ་ཟབ་པའི་གསར་འགོད་པ་ཞིག་དང་ལྷན་དུ་བརྩམས་པའི་ཕྱག་དཔེ་གསར་བ་ཞིག་འགྲེམས་སྤེལ་གནང་འཆར་འདུག་རྒྱལ་སྤྱིའི་གསར་ཁང་ཁག་གིས་གནས་ཚུལ་སྤེལ་ཏེ། བོད་མིའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་གིས་ང་ཚོའི་གཞིས་ཁྱིམ་གཅིག་པུ་གནམ་གཤིས་དང་འབྲེལ་བའི་འཛམ་གླིང་ལ་གཞེན་སྐུལ་ཞེས་པའི་ཕྱག་དཔེ་ཞིག་འགྲེམས་སྤེལ་གནང་འཆར་ཡོད་པ་དང་། ཕྱག་དཔེ་འདི་ནི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་རྒྱུན་རིང་གི་ཐུགས་འབྲེལ་ཟབ་ཅིང་། ལོ་ངོ་བཅུ་ཕྲག་མང་པོ་ལ་གོང་ས་མཆོག་གི་དགོངས་པ་ལ་རྒྱུས་ལོན་གྱིས་གསར་འགྱུར་སྤེལ་མཁན་འཇར་མན་གྱི་གསར་འགོད་པ་ཧྥ་རན་ཛི་ཨལ་ཁྲི་དང་མཉམ་འབྲེལ་གནང་ཡོད་ཅིང་། བརྗོད་དོན་གཙོ་བོ་ནི་འཛམ་གླིང་ཤར་ནུབ་ཀུན་ཏུ་ཆབ་སྲིད་དང་རིགས་ལམ་ལྟ་གྲུབ་མ་འདྲ་བ་ཇི་ལྟར་ཡང་སའི་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་སྲུང་སྐྱོབ་ལ་འགྲོ་བ་མིའི་ཐུན་མོང་གིས་ཕྱར་གྲུ་མཉམ་འདེགས་གནང་རྒྱུའི་གཞེན་སྐུལ་གནང་ཡོད་པ་རེད་འདུག་རྒྱ་ནག་གཞུང་གིས་འབྱུང་འགྱུར་སྤྱི་ཟླ་11པའི་ཨ་མི་རི་ཀ་གི་སྲིད་འཛིན་འོས་འདེམས་ཀྱི་ཁྲོད་ནས་སྲིད་འཛིན་ཁྲི་རམ་ལ་ཕམ་ཁ་བཟོ་བའི་ཆེད་དུ་ཤུགས་རྐྱེན་སློང་བཞིན་པ་ཨ་རིའི་རྒྱལ་སྲུང་སློབ་སྟོན་པས་བརྗོད་འདུག་ཁ་སང་གཟའ་ཉི་མའི་ཉིན་ལ་ཨ་རིའི་རྒྱལ་སྲུང་སློབ་སྟོན་པ་རོ་བོ་ཊི་ཨོ་བྷི་རན་གྱིས་བརྗོད་ན། ཨ་རིའི་ལོ་རྒྱུས་ཀྱི་ཁྲོད་དུ་སྲིད་འཛིན་ཁྲི་རམ་གྱི་འཛིན་སྐྱོང་སྲིད་གཞུང་ནི་རྒྱ་ནག་གཞུང་དཀའ་ངལ་ནང་ལ་འཇུག་མཁན་དང་སྲིད་ཇུས་མཁྲེགས་ཤོས་འཛིན་མཁན་ཞིག་ཡིན་པས། རྒྱ་ནག་གཞུང་གིས་སྤྱི་ཟླ་11པའི་ནང་ལ་ཨ་མི་རི་ཀ་གི་སྲིད་འཛིན་འོས་འདེམས་ཁྲོད་དུ་སྲིད་འཛིན་ཁྲི་རམ་ལ་ཕམ་ཁ་ཡོང་བ་ལ་ཤུགས་རྐྱེན་སློང་བའི་དམིགས་ཡུལ་ངན་པ་བཅངས་ཏེ་དྲ་ལམ་ནས་ལྐོག་འཛུལ་བྱེད་བཞིན་པ་དང་། ཨ་རིའི་དྲ་ཚིགས་དང་གློག་ཀླད་མ་ལག་བཅས་ཀྱི་ནང་དུ་རྒྱ་ནག་གིས་ལྐོག་འཛུལ་བྱེད་བཞིན་པར་ནན་ཏན་གྱིས་གདོང་ལེན་བྱ་དགོས་པར་བརྗོད་འདུག་དེ་བཞིན་ར་ཤི་ཡ་དང་ཨི་རན། རྒྱ་ནག་བཅས་ཀྱིས་དྲ་ལམ་བརྒྱུད་དེ་ཡོང་རྒྱུ་ལྡན་པའི་ཨ་རིའི་སྲིད་འཛིན་འོས་བསྡུ་གི་ཁྲོད་དུ་འགལ་རྐྱེན་བཟོ་རྒྱུ་ཡིན་པ་དངོས་ཡོད་ཡིན་པ་བརྗོད་འདུག་ཡང་ཨ་མི་རི་ཀ་གི་ཆེས་མཐོའི་དཔོན་རིགས་གཞན་པ་ཚོའི་ནང་དུ་རྒྱ་ནག་གཞུང་གིས་སྲིད་འཛིན་ཁྲི་རམ་ལ་ཕམ་ཁ་འབྱུང་རྒྱུར་ཤུགས་རྐྱེན་སློང་བའི་དབང་དུ་བཏང་ན། ར་ཤི་ཡས་སྲིད་འཛིན་ཁྲི་རམ་ལ་རྒྱལ་ཁ་ཐོབ་པར་ཤུགས་རྐྱེན་སློང་གི་ཡོད་པའི་བསམ་ཚུལ་འཛིན་མཁན་ཡང་འདུག་ཨ་མི་རི་ཀའི་འཕྲོད་བསྟེན་བློན་ཆེན་ཐའེ་ཝན་དུ་ཕེབས་ཏེ། ཐའེ་ཝན་དང་ཨ་རིའི་ཕྱི་སྲིད་འབྲེལ་ལམ་གྱི་ཐད་ལ་ལོ་རྒྱུས་ཀྱི་ལེའུ་གསར་བ་ཞིག་བསྐྲུན་པ་དེ་ལ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱེད་ཀྱི་འདུག་སྤྱི་ལོ་1979ལོ་ལ་ཨ་མི་རི་ཀས་རྒྱ་ནག་དམར་ཤོག་གཞུང་དང་ཕྱི་སྲིད་འབྲེལ་ལམ་བཙུགས་པ་ནས། ཐེངས་འདིར་ཨ་རིའི་འཕྲོད་བསྟེན་དང་མི་དམངས་སྲི་ཞུ་ལྷན་ཁང་གི་བློན་ཆེན་ཨ་ལེག་སི་ཨ་ཛར་ཐའེ་ཝན་ལ་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་ནི། ཨ་རིའི་ཆེས་མཐོའི་གཞུང་འབྲེལ་མི་སྣ་མཐོ་ཤོས་ཤིག་ཐའེ་ཝན་ལ་ཕེབས་པ་ཐོག་མ་དེ་ཆགས་ཡོད། དེ་རིང་གཟའ་ཟླ་བའི་ཉིན་ལ་མཉམ་འབྲེལ་གསར་འགོད་ལྷན་ཚོགས་ས་ལ་ལྕམ་ཚའེ་ཡི་ཝིན་གྱིས། ཐའེ་ཝན་ལ་རྒྱལ་སྤྱིའི་སྤྱི་ཚོགས་སུ་རྒྱལ་ཁབ་གཞན་དང་དཔུང་བ་མཉམ་གཤིབ་ཀྱི་སྒྲོམ་གཞི་དང་ནུས་པ་ཡོད་པ་ཁ་གསལ་སྟོན་བྱས་ཡོད་པ་རེད། ཡང་ཨ་རིའི་ཕྱོགས་ནས་ཐའེ་ཝན་མཚོ་གླིང་དུ་དམངས་གཙོའི་ལམ་ལུགས་སྤུས་བཟང་ཞིག་རྒྱུན་སྐྱོང་གིས། དམངས་གཙོ་དང་རང་དབང་། ཕྱི་གསལ་ནང་གསལ། ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གནས་ཚུལ་སྦ་གསང་མེད་པར་རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་སྤྱོད་བྱེད་པ་བཅས་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་མིག་དཔེར་ལྟ་འོས་པའི་བསྟོད་བསྔགས་བྱས་འདུག་དེའི་བར་ན་རྒྱ་ནག་གཞུང་གིས་ཨ་མི་རི་ཀས་རྒྱ་ནག་གཅིག་གི་ལམ་ལུགས་ལ་རྩ་འཛིན་དང་བརྩི་བཀུར་བྱེད་ཀྱི་མི་འདུག་ཅེས་སྐྱོན་བརྗོད་བྱེད་བཞིན་འདུག་ཧོང་ཀོང་གི་འབྱོར་ལྡན་ཚོང་པ་དང་དམངས་གཙོའི་དོན་གཉེར་བ་ལི་ཀྲིན་ཡིས་ཧོང་ཀོང་ཉེན་རྟོག་པས་འཛིན་བཟུང་བྱས་པ་འདི་ནི། རྒྱ་ནག་གཞུང་གིས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་ལག་ལེན་བསྟར་བའི་རྗེས་སུ་ཧོང་ཀོང་གི་མི་སྣ་སྐད་གྲགས་ཅན་ཞིག་འཛིན་བཟུང་བྱས་པ་ཐོག་མ་ཆགས་འདུག་དགུང་ལོ་71ལ་སོན་པའི་ལི་ཀྲི་ཡིན་ནམ་ཇེ་མི་ལེ་དེ་རིང་གཟའ་ཟླ་བའི་ཉིན་ལ་ལག་ཟུང་ལ་ལྕགས་སྒྲོག་བརྒྱབ་སྟེ་ཧོང་ཀོང་ཉེན་རྟོག་པས་འཛིན་བཟུང་བྱས་ཤིང་། ཁོང་གི་ཕོ་གཙོ་བྱས་པ་གི་གཞན་མི་སྣ་བདུན་ཡང་དུས་གཅིག་ལ་འཛིན་བཟུང་བྱས་ཡོད་པ་བཤད་འདུག་གཞན་ཡང་ལི་ཀྲི་ཡིན་གྱིས་གཉེར་བཞིན་པའི་ཧོང་ཀོང་ཨེ་པལ་ཉིན་རེའི་གསར་ཁང་གི་ལས་ཁུངས་སུ་ཡང་ཉེན་རྟོག་པ་200ལྷག་འབྱོར་ཏེ་སྔོག་བཤེར་བྱས་ཡོད་འདུག་ལི་ཀྲི་ཡིན་གྱིས་ཕྱི་རྒྱལ་གྱི་སྟོབས་ཤུགས་ལ་ལག་འབྲེལ་བྱས་པ་ཡིན་པའི་ཉེས་འཛུགས་ཀྱིས་འཛིན་བཟུང་བྱས་པ་གསར་ཁང་འདིས་བརྗོད་འདུག་ལོ་འདིའི་སྤྱི་ཟླ་7པའི་ཚེས་1ནས་ཁ་བྲལ་བ་དང་སྲིད་གཞུང་མགོ་རྟིང་སློག་ཐབས། འཇིགས་སྐུལ་བ། ཕྱི་རྒྱལ་གྱི་སྟོབས་ཤུགས་ལ་ལག་འབྲེལ་བྱེད་མཁན་བཅས་ལ་དམིགས་པའི་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བ་རྒྱ་ནག་གཞུང་གིས་ལག་བསྟར་བྱེད་རྒྱུ་གསལ་བསྒྲགས་བྱས་པ་ལས། ཁྲིམས་འདི་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ཚོའི་ཐོག་ཏུ་བཀོལ་སྤྱོད་བྱ་ངེས་པ་ལ་མི་རྣམས་ཀྱིས་བློ་འཚབ་ཆེན་པོ་བྱེད་བཞིན་པ་གི་སྐབས་སུ། ཧོང་ཀོང་གི་དམངས་གཙོའི་ལས་དོན་ཐོག་ལ་བློས་གཏོང་ཆེན་པོ་གནང་མྱོང་མཁན་ལི་ཀྲི་ཡིང་འཛིན་བཟུང་བྱས་པ་ནི་བདེན་དཔང་ར་སྤྲོད་ཞིག་ཡིན་པ་ངོས་འཛིན་བྱེད་བཞིན་འདུག་ཨ་མེ་རི་ཀའི་ནང་དུ་ཏོག་དབྱིབས་ནད་ཡམས་འགོས་པའི་ནད་པའི་ཁ་གྲངས་དེ་ས་ཡ་5བརྒལ་བ་དང་། བྱིས་པ་འབུམ་གཅིག་ཙམ་ལ་ཏོག་དབྱིབས་ནད་ཡམས་འགོས་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་གཟའ་ཉི་མའི་ཉིན་ལ་ཨ་མེ་རི་ཀ་གི་ནང་ནད་པ་ས་ཡ་5བརྒལ་བའི་ཐོ་གཞུང་བཏོན་ཡོད་པ་ལས། འདས་པའི་ཉི་མ་17གི་ནང་ལ་ནད་པ་ས་ཡ་1ལས་མང་བ་ནད་རྟགས་ངོས་འཛིན་བྱེད་ཐུབ་ཡོད་པ་དང་། ནད་པའི་ཁ་གྲངས་དེ་སྤྱི་ཟླ་6པའི་ནང་ལས་ལྡབ་གཉིས་ཀྱིས་འཕར་ཡོད་པ་རེད། གཞན་ཡང་ཨ་རིའི་བྱིས་པའི་སྨན་ཁང་དང་ཉམས་ཞིབ་སྨན་ཁང་སོགས་ཀྱིས་བརྗོད་ན། གཟའ་འཁོར་གཉིས་ཀྱི་ནང་དུ་ཨ་རིའི་ནང་དུ་བྱིས་པ་ཁྲི་དགུ་དང་སྟོང་བདུན་ཙམ་ལ་ནད་རྟགས་ཐོན་ཡོད་པ་རེད། ཨ་རིའི་མངའ་སྡེ་ཇོར་ཇི་ཡ་གི་སློབ་གྲྭ་ཞིག་གི་ནང་དུ་སློབ་མ་དང་དགེ་རྒན་བཅས་མི་དགུ་ལ་ཏོག་དབྱིབས་ནད་ཡམས་འགོས་ཡོད་པ་ལ་བརྟེན་ནས། སློབ་གྲྭ་འདི་ཡང་གནས་སྐབས་བསྐྱར་དུ་སྒོ་རྒྱག་རྒྱུ་ཡིན་པ་རེད། ཨ་རིའི་ནང་དུ་ད་ལྟའི་ཆར་སློབ་གྲྭ་ཁག་བསྐྱར་དུ་འཚོགས་དགོས་མིན་གྱི་ཐད་ལ་གླེང་སློང་ཤུགས་ཆེན་པོ་བྱུང་གི་ཡོད། ཡང་འཇར་མ་ནི་གི་ནང་དུ་སློབ་གྲྭ་ཁག་དེ་རིང་གཟའ་ཟླ་བ་ནས་བསྐྱར་དུ་འཚོགས་ཡོད་པ་རེད་དེ། འཇར་མན་གཞུང་གིས་བརྗོད་ན། ད་ལྟ་སློབ་ཕྲུག་ཚོའི་འཕྲོད་བསྟེན་དང་ཤེས་ཡོན་ཐོབ་ཐང་འགན་སྲུང་བཅས་གནད་དོན་གཉིས་ལ་གདོང་ལེན་བྱེད་བཞིན་པ་རེད། དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བརྗོད་ན། འཛམ་གླིང་ཁྱོན་ཡོངས་སུ་ཏོག་དབྱིབས་ནད་ཡམས་ཀྱི་གནོད་སྐྱོན་འདི་ལ་བརྟེན་ནས་མི་རབས་གཅིག་གི་ཤེས་ཡོན་ལ་གོད་ཆག་ཆེན་པོ་འབྱུང་ངེས་པ་གི་ཉེན་བརྡ་བཏང་འདུག་གཟའ་པ་སངས་ཀྱི་ཉིན་ལ་ཨ་མེ་རི་ཀས་ཧོང་ཀོང་གི་གཞུང་འབྲེལ་མི་སྣ་ཚོ་ལ་ཆབ་སྲིད་དང་དཔལ་འབྱོར་གྱི་ཉེས་ཆད་གཅོད་རྒྱུའི་གསལ་བསྒྲགས་སྤེལ་བའི་རྗེས་སུ། དེ་རིང་གཟའ་ཟླ་བའི་ཉིན་ལ་རྒྱ་ནག་གཞུང་གིས་ཨ་མེ་རི་ཀ་གི་གྲོས་ཚོགས་འཐུས་མི་གཙོ་བྱས་པའི་མི་11ལ་ཉེས་ཆད་གཅོད་རྒྱུའི་ཡ་ལན་སློག་སོང་། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲོ་ལི་ཅན་ཡིས་དེ་རིང་གཟའ་ཟླ་བའི་ཉིན་ལ། ཨ་རིའི་གྲོས་ཚོགས་འཐུས་མི་མར་ཁོ་རུ་བྷིའོ་དང་ཊེཌ་ཁུ་རུ་སི་གཙོ་བྱས་པའི་མི་11གིས་ཧོང་ཀོང་གི་གནད་དོན་དང་འབྲེལ་ནས་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱས་པ་ལ་བརྟེན་ནས་ཉེས་ཆད་གཅོད་རྒྱུ་ཡིན་ཞེས་བརྗོད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།